དེ་རིང་ང་རང་ཚོ་ཆོས་ཕྱོགས་ཀྱི་མཛད་རིམ་ཆེན་པོའི་ཉི་མ་གསུམ་པ་འདི་ལ་མ་བསྒྲིགས་ལྷུན་གྲུབ་ཅིག་གི་ཐོག་ནས་སྐྱབས་རྗེ་བྲག་གཡབ་རིན་པོ་ཆེའི་འཁྲུངས་སྐར་འཁེལ་ཏེ་བཞག་བྱས་ཙང་དེ་ལ་ང་རང་ཚོའི་དགའ་ལྡན་ཤར་གྲྭ་ཚང་གི་ད་ལྟ་འདིར་ཕེབས་བསྡད་པའི་དགེ་བཤེས་དགེ་འདུན་དང་དགའ་ལྡན་ཤར་རྩེ་འགྲོ་ཕན་གླིང་ཆོས་ཚོགས་ཀྱི་འགན་འཛིན་དང་ཚོགས་མི་ཚང་མ་ང་རང་ཚོ་གི་དགའ་དད་སྤྲོ་གསུམ་གྱི་ངང་ནས་དེ་རིང་འདིར་ཕེབས་པའི་སྐུ་མགྲོན་ཚང་མ་ལ་ཨ་ནི་བྲག་གཡབ་རིན་པོ་ཆེ་གི་འཁྲུངས་སྐར་འདི་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ང་རང་ཚོ་བླ་མའི་སྐུ་ཡི་འཁྲུངས་སྐར་བྱེད་རྒྱུ་བྱུང་བ་འདི་བསོད་ནམས་ཀྱི་ཚོགས་ཆེན་པོ་བསགས་ཡག་གི་གོ་སྐབས་བཟང་པོ་ཅིག་རེད། ང་ཚོས་དེ་རིང་འདི་ལ་ཕེབས་པའི་མི་མང་པོ་ཅིག་སྐྱབས་རྗེ་བྲག་གཡབ་རིན་པོ་ཆེ་སྐུ་མདུན་ནས་དངོས་སུ་ཆོས་ཞུས་ནས་བླ་སློབ་ཀྱི་འབྲེལ་བ་ཆགས་བསྡད་ཡོད་རེད། རིགས་གཅིག་བརྒྱུད་ནས་འབྲེལ་བ་ཆགས་བསྡད་ཡོད་རེད། བྱས་ཙང་གང་ལྟར་ཀྱང་ང་རང་ཚོ་དེ་རིང་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཆེན་པོ་གཅིག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་རྒྱུ་བྱུང་བ་འདི་ང་རང་ཚོ་དེ་རིང་ནང་ཆོས་ཀྱི་ངོས་ནས་བཤད་ན་བསོད་ནམས་བསགས་ཡག་གི་གོ་སྐབས་དཀོན་པོ་ཞེ་པོ་ཅིག་ཐོབ་བསྡད་ཡོད་རེད། དེ་སྤྱི་བཏང་གི་འཁྲུངས་སྐར་ཙམ་མ་ཡིན་པ་དེ་རིང་འདི་དགུང་ལོ་85འི་འཁྲུངས་སྐར་ཡིན་ཙང་ཡང་སྤྱི་བཏང་གི་འཁྲུངས་སྐར་ལས་ལྷག་ཙམ་ཅིག་གི་གོ་སྐབས་བཟང་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་དེ་ལ་ང་རང་ཚོ་གལ་ཆེ་ཤོས་འདི་བླ་མའི་མཛད་པ་རྣམ་ཐར་དྲན་ནས་རྗེས་སུ་ཡི་རང་བྱེད་ཡ། འདི་ཡང་སོ་སོ་ནང་མི་སྤུན་མཆེད་དགའ་ཉེ་བློ་དཀར་ཚོ་ལ་ངོ་སྤྲོད་བྱེད་ཡ། འོ་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་འདི་གི་ཆ་ཤས་ལ་ངས་འདི་ནས་ཁོ་རང་གི་རིན་པོ་ཆེ་ཁོང་གི་སྐུ་ཚེ་ལོ་རྒྱུས་ཟེར་ན་འདྲ་རྣམ་ཐར་མདོར་བསྡུས་ཅིག་ཞུ་གི་ཡིན། ཁོང་གི་རྣམ་ཐར་ངོ་སྤྲོད་ཞུས་ན་ཁོ་རང་གི་སྤྱི་བཏང་སྐུ་ཕྲེང་བརྩི་སྟངས་བྱས་ན། ཕྱི་ལོའི་དུས་རབས་11གི་ནང་ལ་འཁྲུངས་པའི་བོད་ཀྱི་ལོ་ཙཱ་བ་ཆེན་པོ་བློ་ལྡན་ཤེས་རབ་ཀྱི་སྐུ་རྒྱུད་ཡིན་པ་ད་ཡོངས་སུ་གྲགས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ལོ་ཙཱ་བ་ཁོང་ཆ་བཞག་ན་རྒྱ་གར་སྐད་གཙོ་བོ་གྱུར་པའི་རྒྱ་གར་སྐད་ཀྱི་ཐོག་ནས་ད་ཚུར་བོད་སྐད་དུ་བསྒྱུར་བཞག་པའི་བཀའ་འགྱུར་དང་བསྟན་འགྱུར་པོ་ཏི་300ལྷག་ཙམ་ཅིག་ཡོད་པའི་ནང་ལོགས་ནས་བརྒྱ་ཆ་མང་ཆེ་བ་ཅིག་ལ་ཨ་ནི་ཁོང་གིས་བསྒྱུར་བཞག་པ་རེད། ཨ་ནི་འདི་ནས་མང་པོ་ཅིག་ལ་ཁོང་གིས་ལོ་ཙཱ་བ་སྔ་མས་བསྒྱུར་བཞག་པ་དེ་ཚོ་ལ་བསྒྱུར་བཅོས་གནང་བྱས་བཅོས་སྒྲིག་གནང་བྱས་དེ་འདྲ་གནང་སྟེ་སྤྱི་བཏང་གི་བོད་བརྒྱུད་ནང་བསྟན་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་སྐུ་ཕྲེང་འདི་ཨ་ནི་ཕྱི་ལོ་1940ཐམ་པའི་ལོ་ལ་ཨ་ནི་བོད་ཁམས་ཀྱི་ཕྱོགས་ལ་མི་ཉག་ཟེར་ས་ལུང་པ་ཅིག་ཡོད་རེད། དེ་ནས་འཁྲུངས་རེད། དེ་ནས་45འི་ལོ་ལ་བྲག་གཡབ་སྐྱབས་མགོན་གྱི་ཨ་ནི་སྐུ་ཕྲེང་དགུ་པའི་མཚན་ཐོག་ལ་ངོས་འཛིན་ཞུས་ནས་དེ་འདྲའི་ཆགས་བསྡད་ཡོད་རེད། དེ་ནས་1952ལོ་ལ་བོད་དབུས་ཨ་ནི་འབྲས་སྤུངས་དགོན་པ་ལ་ཕེབས་ནས་དགོན་པ་ལ་ཆོས་ཞུགས་གནང་། ཨ་ནི་གཞུང་ཆེན་ཁག་ལ་སློབ་གཉེར་གནང་། ཨ་ནི་དབང་ལུང་མན་ངག་གསན་བསྡད་པ་དེ་འདྲའི་ཆགས་བསྡད་ཡོད་རེད། དེ་ནས་1959ལ་སྐྱབས་མགོན་རིན་པོ་ཆེ་རྒྱལ་དབང་ཐམས་ཅད་མཁྱེན་པའི་ཞབས་ཕྱིའི་ཁོངས་སུ་རྒྱ་གར་ལ་ཕེབས། རྒྱ་གར་ལ་ཕེབས་ནས་ཨ་ནི་དེ་དུས་གཞུང་ཆེན་དང་རིག་གནས་ལ་སློབ་སྦྱོང་མུ་མཐུད་གནང་ནས་གནང་། ཨ་ནི་བླ་མ་28 29 དེ་འདྲས་ཅིག་གི་དྲུང་ནས་དབང་ལུང་མན་ངག་མང་པོ་ཅིག་ཞུས་ཡོད་རེད། ཨ་ནི་ཕྱག་ལས་གནང་བའི་ཁོངས་ལ་ཆ་བཞག་པ་ཡིན་ན། ཨ་ནི་ལྡི་ལི་བོད་ཁང་གི་འགན་འཛིན་གནང་ཡ་དང་། ཨ་ནི་རིག་གཞུང་དང་དེ་འདྲའི་གི་ཐོག་ལ་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་ཕྱག་ལས་མང་པོ་ཞིག་གནང་ཡོད་རེད། ཨ་ནི་བོད་དོན་ཚིག་མཛོད་ཆེན་མོ་ཟེར་ཡ་ཅིག་བརྩམས་ཡོད་རེད། དེ་ནས་1966ལོ་ལ་འཇར་མ་ནི་བོན་གཙུག་ལག་སློབ་གྲྭ་ཆེན་མོའི་གདན་འདྲེན་ཞུས་པ་ནང་བཞིན་ཕེབས་ནས་དེ་ནས་ལོ་38གྱི་རིང་ག་ལ་ནི་བོད་ཀྱི་རིག་གཞུང་གི་ནང་ནས་རིག་གནས་ཀྱི་ནང་ནས་མཚོན་དོན་རིག་པ་དང་སྐུ་བརྙན་རིག་པ་ད་ཞལ་ཐང་དང་དེ་འདྲའི་གི་ཚོན་དང་དེ་འདྲའི་གི་འགྲོ་སྟངས་དང་དེ་འདྲའི་གི་རིག་གནས་འོ་དེ་འདྲའི་གི་ཐོག་ལ་དེ་འདྲའི་གཙོ་བོ་གྱུར་པའི་ཨ་ནི་ནང་ཆོས་ཀྱི་ནང་བསྟན་གྱི་གསུང་རབ་ནས་བྱུང་བསྡད་པའི་བཟོ་རིག་པའི་ཐོག་ལ་བོད་རིག་པའི་ཞིབ་འཇུག་དེ་འདྲའི་གནང་བྱས་འཇར་མན་དབྱིན་ཡིག་ དེ་འདྲའི་གི་ཐོག་ནས་ཕྱག་དེབ་དྲུག་ཙམ་ཅིག་བརྩམས་ཡོད་རེད། དེ་ཙམ་མ་ཡིན་པར་སྤྱིར་བཏང་གི་བོད་ཡིག་དང་དེ་འདྲའི་གི་ནང་ནས་རྩོམ་ཡིག་མང་པོ་གནང་ཡོད་རེད། སྐབས་དེ་དུས་སློབ་གྲྭའི་ནང་ལ་ཨ་ནི་འདི་དགེ་རྒན་ཆེན་མོ་གནང་གི་ཡོད་ཙང་། སློབ་གྲྭའི་སློབ་མ་ཉམས་ཞིབ་པ་དང་རིགས་གཅིག་རྐང་འཛིན་པ་དེ་འདྲའི་གི་དེ་འདྲ་ལ་ལམ་སྟོན་གནང་ཡ་དང་དེ་འདྲའི་གི་ཆགས་བསྡད་ཡོད་རེད། དེ་ནས་1991ལ་རྒྱལ་དབང་ཐམས་ཅད་མཁྱེན་པ་འཇར་མ་ནི་ཕེབས་པའི་སྐབས་ལ་བྲག་གཡབ་རིན་པོ་ཆེ་སྐབས་དེ་དུས་ཡར་བཅར་ནས། དེང་སང་གི་ད་དུས་ཚོད་ལ་སྤྱི་ཚོགས་ཀྱི་འགྱུར་བ་རེད། ཨ་ནི་མིའི་བསམ་བློ་བཏང་སྟངས་དང་ལྟ་གྲུབ་དང་དེ་འདྲའི་མང་པོ་ཅིག་ལ་ཨ་ནི་འགྱུར་བ་འགྲོ་གི་ཡོད་ཙང་། ཨ་ནི་ང་རང་ཚོའི་སྲོལ་རྒྱུན་གྱི་བོད་ཀྱི་སྲོལ་རྒྱུན་གྱི་ནང་ཆོས་ངོ་སྤྲོད་བྱེད་སྟངས་དེ་དེ་རྐྱང་རྐྱང་བྱེད་བསྡད་པ་ཡིན་ན། དེང་སང་གི་མི་ཅིག་གོ་མ་བདེ་བ་ཡོང་བསྡད་ཡ་དང་། སེམས་ཁམས་ལ་མི་འཕྲོད་པ་ཡོང་བསྡད་ཡ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོད་པ་ཡིན་ཙང་། ཨ་ནི་དེ་འདྲའི་གི་གནས་སྟངས་ཐོག་ལ་བཀའ་མོལ་ཞུས་ནས་རྒྱལ་དབང་ཐམས་ཅད་མཁྱེན་པས་ཀྱང་དེ་གནད་དོན་དེ་ག་རང་ཡོད་རེད། དེ་ཁོ་གཉིས་དགོངས་མཐུན་བྱུང་རེད། དགོངས་མཐུན་བྱུང་ནས་ཨ་ནི་བྲག་གཡབ་རིན་པོ་ཆེ་སྐབས་དེ་དུས། ཨ་ནི་དེ་འདྲའི་གི་ནང་ཆོས་ངོ་སྤྲོད་བྱེད་ཡ་གི་ཨ་ནི་ཕྱག་དེབ་དེ་འདྲའི་ཅིག་ལམ་རིམ་དང་དེ་འདྲའི་དང་འབྲེལ་བ་ཡོད་པའི་ནང་ཆོས་ངོ་སྤྲོད་བྱེད་ཡ་གི་ཕྱག་དེབ་ཅིག་ཨ་ནི་རྒྱལ་དབང་ཐམས་ཅད་མཁྱེན་པ་ལ་ཨ་ནི་ལྗགས་རྩོམ་གནང་རོགས་གནང་ཟེར་ནས་ཡར་ཞུས་རེད། ཨ་ནི་དེའི་རྗེས་ལ་ཨ་ནི་རྒྱལ་དབང་ཐམས་ཅད་མཁྱེན་པས་ག་རེ་གསུངས་རེད་ཟེར་ན། ད་ངས་འདི་བ་ཨ་ནི་ཅིག་འདི་འདྲའི་དེབ་རྩོམ་སྒྲིག་བྱེད་ཡ་གི་དུས་ཚོད་དང་དེ་འདྲའི་དཀའ་ལས་ཁག་པོ་འདུག་བྱས་ཙང་ངས་ནམ་རྒྱུན་བཤད་བསྡད་པ་དེ་ཚོའི་ནང་ནས་ཨ་ནི་ཁྱེད་རང་གིས་ཚུར་བསྡུས་ནས་ཨ་ནི་བསྡུ་སྒྲིག་བྱས་ནས་ཨ་ནི་ཁྱེད་རང་གིས་ཅིག་རྩོམ་ཤོག་ཟེར་ནས་གསུངས་ནས། ཨ་ནི་གསུང་དེ་ལ་བརྟེན་ནས་ལམ་རིམ་རྒྱལ་བའི་དགོངས་གསལ་ཟེར་ནས་བོད་ཡིག་གི་ཐོག་ལ་དེབ་ཆེན་པོ་གཉིས་མཛད་ཡོད་རེད། དེབ་དང་པོ་དེ་སྤྱིར་བཏང་ནང་ཆོས་ངོ་སྤྲོད་དང་དེ་འདྲའི་འདྲ་བོ་ཅིག་བྱས་ནས་གང་ལྟར་ལམ་རིམ་གྱི་ཐོག་ལ་རེད། དོན་དག་གཙོ་བོ་དེ། ཡིན་ན་ཡང་སྔ་མོའི་བཤད་སྟངས་དེ་ལ་བསྒྱུར་བཅོས་ཆེན་པོ་ཅིག་གནང་ནས། ཨ་ནི་ཅིག་དེང་སང་གི་མིའི་སེམས་ཁམས་ལ་གོ་བརྡ་འཕྲོད་བདེ་བ་དང་གོ་བརྡ་འཕྲོད་ཆེ་བ་དེ་འདྲའི་གི་ཐབས་ཤེས་ཐོག་ནས་གསུང་སྟངས་དེ་མ་འདྲ་བ་འགྱུར་བ་ཅིག་གནང་ཡོད་རེད། ཨ་ནི་ལམ་རིམ་གྱི་སྤྱིར་བཏང་གི་གཞུང་དོན་གཞུང་གི་དོན་དག་གཙོ་བོ་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། ཡིན་ན་ཡང་སྔ་མོའི་མཁས་པ་ཚོ་གི་གསུང་གི་ཟུར་ལ་ཡོང་བསྡད་ཡ་ཅིག་ལ་ཡིན་པ་ལ། དངོས་གཞི་གཞུང་ཆེན་པོ་མཛད་ནས་འགྲེལ་བཤད་མེད་བསྡད་པ་ཅིག་སྤྱིར་བཏང་འགྲེལ་བཤད་དཀོན་པོ་ཡོད་བསྡད་པ། འོ་དེ་འདྲ་ཅིག་གཙོ་བོ་བདེན་པ་བཞི་དང་དེ་འདྲ་ལ་སྦྱར་ནས་ལམ་རིམ་གྱི་འགྲོ་སྟངས་ཅིག་དེ་འདྲ་ཅིག་གསུངས་ཡོད་རེད། ད་དེ་ཆ་བཞག་པ་ཡིན་ན། ག་འདྲ་ཅིག་ཡོད་ལབ་ན། ནམ་རྒྱུན་བོད་པའི་མཁས་པ་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དེབ་ཁ་ཤས་མི་བླུན་པོས་མ་གོ་ཡ། མཁས་པ་ལ་ཕན་ཐོགས་མེད་བསྡད་པ་དེ་འདྲ་རེད་ཟེར་ནས། སྤྱིར་བཏང་སྐད་ཆ་དེ་འདྲ་བཤད་སྲོལ་ཅིག་ཡོད་རེད། དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དོན་དག་གོ་བདེ་བོ་དང་དེ་འདྲ་བཤད་མེད་པ་ཡིན་ཙང་། མི་བླུན་པོ། ཤེས་ཡོན་གྱི་གནས་ཚད་སྐྱོ་པོ་ཡིན་བསྡད་པ་དེ་ཚོ་ལ་ཕན་ཐོགས་མེད་བསྡད་པ། དོན་དག་གཏིང་ཟབ་པོ་དང་དེ་འདྲ་ཅིག་བཤད་མེད་པ་ཡིན་ཙང་། མཁས་པ་དེ་ཚོ་ལ་དགོས་ཡ་མེད་བསྡད་པ་དེ་འདྲ་རེད་ཟེར་ནས། དེ་འདྲའི་གི་དེབ་མང་པོ་ཡོད་རེད་ཟེར་ནས་ནམ་རྒྱུན་བཤད་སྟངས་ཅིག་ཡོད་རེད། བྱས་ཙང་ད་ལྟ་བྲག་གཡབ་རིན་པོ་ཆེ་གི་ད་ལྟ་ཅིག་ལམ་རིམ་རྒྱལ་བའི་དགོངས་གསལ་གཙོ་བོ་གྱུར་པའི་ཕྱག་དེབ་མང་པོ་ཅིག་སྐད་རིགས་མང་པོའི་ནང་ལ་ཡོད་རེད། དེ་ཚོ་ཆ་བཞག་པ་ཡིན་ན། ད་ང་ཚོ་གཙོ་བོ་བོད་ཡིག་གི་ཐོག་ལ་ཡོད་བསྡད་པ་དེ་ཚོ་ནམ་རྒྱུན་མཇལ་བསྡད་དུས། དངོས་གནས་བླུན་པོས་གོ་ཐུབ་ཡ་ཅིག་དང་། མཁས་པ་ཆེན་པོ་ཅིག་ཡིན་ན་ཡང་ཕན་ཐོགས་ཡོད་བསྡད་པ། བློ་སྐྱེད་ཆེན་པོ་རག་ཡ་ཡོད་བསྡད་པ་དེ་འདྲའི་ཆགས་བསྡད་ཡོད་རེད། ཅིག་གོ་བདེ་པོ་བཤད་སྟངས་དེ་ཚོ་ཅིག་དམིགས་བསལ་ཅིག་བྱས། ཨ་ནི་མཁས་པ་ཆེན་པོ་ཡིན་ན་ཁོ་གཏིང་ཟབ་ས་དང་བརྗོད་བྱ་དེ་འདྲའི་གི་ཐོག་ནས་འགྲེལ་བཤད་གསལ་པོ་ཡོད་པ་ཡིན་ཙང་། མཁས་པ་ཆེན་པོ་དེ་འདྲའི་ཅིག་ཡིན་ན་ཕན་ཐོགས་ཆེན་པོ་ཡོད་བསྡད་པ། འོ་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིས་མཚོན་པའི་ཨ་ནི་ཅིག་བྲག་གཡབ་རིན་པོ་ཆེ་གི་གསུང་བཤད་དང་། སྐད་ཡིག་སྣ་ཚོགས་ཀྱི་ཐོག་ལ་དེབ་དེ་ཚོ་ཡོད་རེད། དེ་འདྲ་ལ་ཁྱེད་རང་ཚོས་ཡིན་ན་ག་ཚོད་ཐུབ་ཐུབ་ཀྱི་དོ་སྣང་གནང་རོགས་གྱིས། ད་དེ་རིང་ད་ལྟ་ད་དུས་ཚོད་དེ་མང་པོ་འགྲོ་གི་འདུག་བྱས་ཙང་དེ་འདྲ་ཡིན་ཙང་ངས་རྣམ་ཐར་མང་པོ་ཁ་ཞུ་གི་མེད། རྣམ་ཐར་ང་ཚོ་བཤད་བསྡད་དུས་ཡང་འདི་ནས་མ། ངས་འདི་ནས་མ། ག་ལབ་དགོས་རེད། ཟམ་པ་འདྲ་པོ་གཉིས་བརྒྱུད་ནས་མར་འགྲོ་དུས། དུས་ཚོད་དེ་རིང་པོ་ཞེ་པོ་ཆགས་འགྲོ་གི་འདུག་བྱས་ཙང་ངས་མང་པོ་ཞུ་གི་མེད། གལ་ཆེ་ཤོས། ཨ་ནི་ད་ལྟ་འདི་ནང་ལོགས་ལ་ད་གིན་སྔོན་མ་ཞུས་པ་ནང་བཞིན་ཚོགས་མི་མང་པོ་ཅིག་དེ་རིང་འདིར་ཕེབས་བསྡད་པའི་སྐུ་མགྲོན་མང་པོ་ཅིག་བྲག་གཡབ་རིན་པོ་ཆེ་སྐུ་དངོས་ཀྱི་དྲུང་ནས་གསུང་ཆོས་མང་པོ་ཞུས། བླ་སློབ་ཀྱི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁག་ཅིག་དངོས་སུ་བྲག་གཡབ་རིན་པོ་ཆེ་སྐུ་མདུན་ནས་གསུང་ཆོས་ཞུས་མ་མྱོང་བ་ཡིན་ན་ཡང་བརྒྱུད་ནས་ཡང་བླ་སློབ་ཀྱི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་འདི་ལ་མཛད་རིམ་དང་གསུང་ཆོས་དང་དེ་འདྲའི་མང་པོ་ལ་ཕེབས་བསྡད་མཁན་གནང་བསྡད་མཁན། སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་དང་ཟོང་རིན་པོ་ཆེ་དང་དེ་འདྲའི་མང་པོ་ཅིག་བྲག་གཡབ་རིན་པོ་ཆེ་གི་སློབ་མ་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་བརྒྱུད་ནས་ཡང་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་གལ་ཆེ་ཤོས་དེ་དེ་རིང་འཁྲུངས་སྐར་གྱི་སྲུང་བརྩི་ཞུ་ཡ་གི་དུས་ཚོད་གོ་སྐབས་འདི་ཟིན་ནས་བྲག་གཡབ་རིན་པོ་ཆེ་གི་རྣམ་ཐར་དེ་ཚོ་ལ་སེམས་པ་ནས་དགའ་ཚོར་བྱས་ནས་རྗེས་སུ་ཡི་རང་བྱེད་ཡ། དེ་ཙམ་མ་ཡིན་པ་རང་དང་འབྲེལ་ཡོད་དེ་ཚོ་ལ་ཕན་ཚུན་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་རེད། ད་དེ་རིང་ང་རང་ཚོ་གི་ལམ་འགྲོ་རྒྱུགས་ཟེར་ན་མི་འདུག་ད་མ་བསྒྲིགས་ལྷུན་གྲུབ་འདྲ་བོ་གཅིག་ལ་ལྷག་པར་དུ་དེ་རིང་ཞོགས་ཀས་ཀྱི་ཆོ་ག་འདི་སྒྲོལ་མ་དམར་པོའི་སྒོ་ནས་ཆོ་ག་འདི་ཆགས་བསྡད་ཡོད་རེད། དེ་སིང་ག་པུར་འགྲོ་ཕན་གླིང་གི་ཅིག་ད་སིང་ག་པུར་གྱི་ད་དེ་ལ་ང་ཚོ་མི་མང་ཚོ་གཙོ་བོར་གྱུར་པའི་དེ་འདྲ་ལ་དམིགས་ནས་བྲག་གཡབ་རིན་པོ་ཆེ་ལ་ཡང་དེ་འདྲའི་རྩོམ་རོགས་ཅིག་ཞུས་ནས་བྲག་གཡབ་རིན་པོ་ཆེ་གིས་སྔོན་མ་དེ་འདྲའི་བརྩམས་བཞག་པ་ཅིག་ཆགས་བསྡད་ཤག་བྱས་ཙང་དེ་འདྲ་ཡིན་དུས་ད་ཆོ་ག་འདི་དང་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་དགེ་འདུན་པ་ཚོས་ཆོ་ག་འདི་གསུངས་པའི་སྐབས་ལ་ཁྱེད་རང་ཚོའི་ངོས་ནས་བླ་མའི་རྣམ་ཐར་དང་དེ་འདྲའི་བཀའ་དྲིན་དྲན་པའི་ཐོག་ནས་ཨ་ནི་སྨོན་ལམ་འདྲ་ཡག་པོ་བརྒྱབ་པ་ཡིན་ན་ཕན་ཐོགས་ཆེན་པོ་ཅིག་ཏན་ཏན་ཡོང་གི་རེད་དྲན་ནས་ངས་ཡིད་ཆེས་ཞུ་གི་ཡོད། ཨ་ནི་མཐའ་མ་དེ་ལ་ད་ང་རང་ཚོ་འདིའི་དགེ་འདུན་པ་ཚང་མའི་ཚབ་ཞུས་ནས་དེ་རིང་འདིར་ཕེབས་པ་ཚང་མ་ལ་ཨ་ནི་བྲག་གཡབ་རིན་པོ་ཆེའི་འཁྲུངས་སྐར་འདི་ལ་ཕེབས་པ་འཁྲུངས་སྐར་དང་ཨ་ནི་ཞབས་དེ་རིང་གི་མཛད་རིམ་དེ་ཚོ་ལ་ཕེབས་པ་འདིར་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན།